ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐོར་སུ་གོ་གི་གནད་དོན་དེ་ག་རང་ཐོག་ལ་ཤོད་ཀྱི་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་གནས་ཚུལ་ཐོན་པ་གཅིག་དེ་ཛ་དྲག་གི་གནས་ཚུལ་ཅི་རེད་དེ་ཟེར་ཙམ་པ་ད། ཨ་མི་རི་ཀ་གི་མངའ་སྡེ་ཞིག་གི་ནང་ལོགས་ལ་ཤར་དུ་མེ་མདའ་བརྒྱབ་པའི་གི་དེ་འདྲ་གི་དོན་རྐྱེན་འོག་ནས་མི་མང་པོ་བསད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་དེ་རིང་ང་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་2ལ་གནས་ཚུལ་ཐོན་པར་ལྟ་བ་ན་གོང་ཞུས་ལྟར་ཨ་མི་རི་ཀ་གི་མངའ་སྡེ་གཅིག་གི་ནང་ལོགས་མེ་མདའ་ཚབས་ཆེན་བརྒྱབ་པའི་གི་དོན་རྐྱེན་འོག་ནས་མི་མང་པོ་ཤི་རྨས་གཏོང་ཚུལ་གི་དེ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཤར་དུ་ཟེར་ཡོང་དུས་ཙམ་པ་ད་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་མེ་མདའ་བརྒྱབ་པའི་གི་དོན་རྐྱེན་དེ་འདྲ་ཡང་སེ་ཡང་སེ་ཡོང་བསྡད་ཀྱི་ཡོད་པ། དེ་དེ་འདྲ་ཡིན་ནའང་གཙོ་བོ་མི་སྣ་མི་མང་པོ་འཛོམས་ས་གི་ས་ཆ་དང་། དེ་བཞིན་གྱི་མཐོ་སློབ་ཁང་འདྲ་ད་དེ་འདྲ་གི་ས་ཆ་མང་པོ་ལ་མེ་མདའ་བརྒྱབ་པའི་གི་གནས་ཚུལ་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་ལེ་རེད། དེ་ཡིན་ཙང་མ་ད་ད་རེས་ནི་མེ་མདའ་བརྒྱབ་པའི་གི་དོན་རྐྱེན་བྱུང་ས་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ད་མངའ་སྡེ་ཨི་ད་ཧོ་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། དེ་ནང་ལོགས་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནི་ཨི་ད་ཧོ་ལོ་ཡ་འདི་འདྲ་ཡིན་ན་ད་ཨ་མི་རི་ཀ་གི་ས་ཆ་གི་ཆར་པོ་གི་ཐོག་ནས་བཤད་ཡོང་དུས། བྱང་ནུབ་ཕྱོགས་ལ་ཡོད་པ་ཟེར་གི་རེད་བ། Northwestern། ད་དེའི་གི་ཨ་ནི་ཨ་མི་རི་ཀ་གི་མངའ་སྡེ་ཅིག་ཡིན་པ་དེ་ཐད་ཀར་ཁོ་རང་ས་མཚམས་འདྲེས་བསྡད་པ་རྒྱལ་ཁབ་གཞན་པ་ཁེ་ན་ཌ་ད་ཡ་ས་མཚམས་འདྲེས་བསྡད་པ་ཅིག་མངའ་སྡེ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནང་ལོགས་མངའ་སྡེ་འདི་ནང་ལོགས་ལ་ཡོད་པའི་གི་ད་ལྟ་Twin Falls ལོ་ཡ་ཅིག་ས་ཁུལ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ནང་ལོགས་ལ་ཡོད་པའི་དམིགས་བསལ་གི་ཟ་ཁང་དེ་འདྲ་ཅིག་གི་ད་ཕྱི་ལོགས་ལ་མེ་མདའ་དེ་བརྒྱབ་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཟ་ཁང་དེ་གི་མིང་ལ་In and Out Burger Restaurant ལོ་འདི་འདྲ་ལབ་འདུག་ད་བར་གར་ལབ་དུས་ཙམ་པ་དེ་རིང་ཁ་སང་ད་གྲགས་ཆེ་བའི་སྤྱི་ཚོགས་ནང་ལ་ཟ་རྒྱུ་རེད་དེ། གཙོ་བོ་དེ་ཨ་མི་རི་ཀ་གི་ཟས་རིགས་ཟེར་གི་རེད་བ། American cuisine ལོ་ནས་འདི་རེད་བསྡད་པ་གི་ད་མགྱོགས་ཟས་ཀྱི་ཆགས་བསྡད་ཡོད་པ་ཟེར་གི་རེད་བ། ད་དེ་ཤ་ཡོད་ཡིན་ན་ཆོག་ཤ་མེད་ཡིན་ན་ཆོག་དེ་ནི་ཚལ་འདྲ་དང་དེ་འདྲ་འདྲ་མིན་ཆོག་རྒྱུ་ཟེར་ནས་དེ་ནི་སྒང་ལ་བག་ལེབ་འདྲ་ཅིག་རྒྱག་འོག་ཅིག་རྒྱག་དཀྱིལ་མ་ལ་དེ་ནི་འདྲ་མི་འདྲ་བླུགས་ནས་ཟ་ཡ་ཅིག་ཡོད་རེད་བ། བར་གར་ལོ་ནས་ད་འོ་དེ་འདྲ་གི་ད་ཟས་རིགས་ཁང་གི་ཟ་ཁང་ཅིག་གི་ཕྱི་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དེ་འདྲ་ཡིན་ན་ད་དེ་རིང་ཉིན་གུང་རྒྱབ་ཆུ་ཚོད་2། འགའ་རེ་གི་ལོ་ན་2ལོག་འདུག་འགའ་རེ་གི་ལོ་ན་2དང་ཕྱེད་ཀ་ཙམ་ལ་དོན་རྐྱེན་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ལོ་དུས་ཙམ་པ་སྐབས་དེ་དུས་ཨ་ནི་ཉིན་གུང་ཁ་ལག་ཟ་ཡ་འདྲ་དང་ད་དེ་འདྲ་གི་སྐོར་ལ་ཏག་ཏག་འདྲ་ཅིག་གི་ནས་མི་བརྒྱ་ཕྲག་མང་པོ་དེ་ནང་ལ་དམིགས་བསལ་གི་ཟ་མ་ཟ་རྒྱུ་དང་འཛོམས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་འདྲ་གི་སྐབས་སུ་ལས་དེ་ནི་མེ་མདའ་རྒྱག་པའི་གི་གནད་དོན་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་དེའི་གི་མཇུག་འབྲས་དེ་ག་རེ་བྱུང་འདུག་ཟེར་ཙམ་པ་ད་མི་མང་པོ་དེ་འདྲ་ཡོད་ས་ལ་མེ་མདའ་རྒྱག་ཡོང་དུས་ད་མི་མང་པོ་ཤི་རྨས་གཏོང་རྒྱུ་དང་རང་བཞིན་གྱི་ཆགས་བསྡད་པའི་གི་གནས་ཚུལ་ཅིག་ཡིན་དུས། དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བས་ན་ད་མི་གསུམ་ཙམ་བསད་པའམ་མི་བདུན་ཙམ་རྨས་སྐྱོན་གཏོང་བ། ད་འགའ་རེ་ནང་མི་ལྔ་ཙམ་རྨས་སྐྱོན་གཏོང་བ་བཤད་དུས་དེ་རྨས་སྐྱོན་གཏོང་བ་ནང་ལོགས་ནས་འགའ་རེ་ཡིན་ན་དཔེ་མི་སྲིད་ཀྱི་རྨས་སྐྱོན་ལྗིད་མོ་དེ་འདྲ་ཕོག་ནས། དེ་ལོ་དུས་ཙམ་པ་ད་སོ་སོ་གི་སྲོག་ལ་ཡིན་ན་ཉེན་ཁ་ཆེ་མི་སྲིད་པ་མ་ཡིན་པའི་གི་དེ་འདྲའི་གི་ད་ཅི་ཟེར་དགོས་རེད། རྨས་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་Twin Falls ལོ་ཡ་འདི་གི་ཉེན་རྟོག་པ་གི་བཤད་སྲོལ་བྱས་པ་ཡིན་ན། དེ་ནས་ད་རེས་གི་མེ་མདའ་བརྒྱབ་པའི་གི་དྲག་རྒོལ་འདི་གོ་ནས་མེ་མདའ་རྒྱག་མཁན་དེ་འདི་ནང་ལོགས་ལ་ད་བསད་ཡོད་ན་སྲིད་ན་རེད། ཡང་ན་ཤི་ཡོད་སྲིད་ན་རེད། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འགའ་རེ་གི་ལོ་ན་མེ་མདའ་ཕར་བརྒྱབ་ནས་བསད་པའི་བཤད་ཚུལ་འདི་རིགས་ཅིག་ཡོད་ས་རེད། འགའ་རེ་གི་ལོ་ན་ཡིན་ན་ཁོ་རང་ཁོ་རང་མེ་མདའ་བརྒྱབ་ནས་བཤད་སོང་བསད་པའི་གི་ཁོ་རང་ཁོ་རང་གི་རང་སྲོག་བཅད་པའི་གི་ད་དེ་འདྲ་གི་གནས་ཚུལ་ཐོན་ཏེ། ད་དེ་ད་ལྟ་ཁ་གསལ་མེད་པ་ཟེར་གི་རེད་བ། དེ་འདྲ་ཡིན་པ་ཡིན་ནི་མེ་མདའ་རྒྱག་མཁན་དེ་ཤི་ཟིན་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ད་ལྟ་གནས་ཚུལ་དེ་གསར་ཤོས་འདྲ་ཅིག་རེད་འདུག་དུས་ཨ་ནི་དེ་དང་འབྲེལ་བའི་གི་ད་མི་དེ་གི་ཨ་ནི་ཞིབ་ཕྲ་གི་གནས་ཚུལ་ག་ནས་ཡིན་མིན་ག་ད་དེ་འདྲ་གི་ཐོག་ལ་གནས་ཚུལ་མེད་པ་མ་ཟད་པའི་གི་དེ་ནས་མེ་མདའ་དེ་འདྲ་རྒྱབ་རྒྱུ་གི་གཙོ་བོ་ཀུན་སློང་ག་རེ་དེ་ཁོ་ནས་རྒྱུ་མཚན་ག་རེ་བྱས་ནས་ཡིན་མིན་ཟེར་གྱི་དེ་ཚོ་གང་ཡང་ཅིག་ཨ་ནི་ཅི་ཟེར་དགོས་རེད། ཕྱི་ལ་གནས་ཚུལ་མེད་པ། དེ་ད་ལྟ་ཞིབ་འཇུག་བྱེད་བཞིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་འདི་ནང་ལོགས་ལ་བྱུང་བའི་གི་ཆེས་འཇིགས་སུ་རུང་བའི་གི་ཨ་ནི་དྲག་རྒོལ་ཅིག་དྲག་རྒོལ་དེ་ཨ་ནི་མཚན་མོ་དེ་འདྲ་མ་ཡིན་པ་ཉི་མའི་གུང་དེ་འདྲ་ལ་ད་རྦད་དེ་མེ་མདའ་རྒྱབ་རྒྱུ་གི་གནས་ཚུལ་དེ་འདྲ་བྱུང་སྟེ། དེ་བྱུང་ས་དེ་འདྲ་ཡིན་ན་ཁ་ལག་ཟ་ས་མི་མང་པོ་འཛོམས་ས་དེ་འདྲའི་གི་ད་ས་ཆ་ལ་གནས་ཚུལ་བྱུང་རྒྱུ་ཡིན་ན་ཧ་ལས་པ་གི་ཚབས་ཆེ་བའི་གི་ རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་ལྟ་ད་དེ་གི་རྒྱབ་ལྗོངས་ལ་ཧ་མ་གོ་བའི་གི་གནས་ཚུལ་དེ་འདྲ་ཅིག་ག་རེ་ཟེར་དུས་ཙམ་པ་གནས་ཚུལ་གསར་པ་ཡིན་གསར་པ་རེད་ནས་དུས་དེ་གི་ཐོག་ལ་ཞིབ་འཇུག་བྱེད་ཡག་གི་དུས་ཚོད་དགོས་ཡ་ཆགས་བསྡད་དུས། ད་དེ་ད་ལྟ་ཨ་ནི་ཞིབ་ཕྲ་གི་གནས་ཚུལ་དེ་ཚོ་ཐོན་ཐུབ་མེད་པ་དེ་ཚོ་གི་ད་རྒྱབ་ལྗོངས་ཀུན་སློང་ག་འདྲ་ཡིན་མིན་ཟེར་རྒྱུ་རེད་བ། དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནི་ད་འདི་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཨ་མི་རི་ཀ་ནང་ལོགས་བྱུང་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་དེ་ལས་མེད་རེད། དེ་ཡིན་ཙམ་པ་ད་དེ་གི་རྒྱབ་ལོགས་ལ་ལྟ་བ་ཡིན་ན་ཚན་རིག་རྗེས་འདྲིས་ཀྱི་ཐོག་ནས་གནད་དོན་འགའ་གི་ཐོག་ནས་ཨ་ནི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་ཡོང་རེད་ཟེར་རྒྱུ་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། གཅིག་འདྲ་ཡིན་ན་ད་དྲག་སྤྱོད་པ་དེ་འདྲ་ཡིན་སྲིད་པ་རེད། ཊེ་རོ་རི་སི་ཊི་ལོ་ཡ་ད་དྲག་སྤྱོད་པ་དེ་ཚོ་ཡིན་ན་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་ལ་དམིགས་ཡུལ་ངེས་ཅན་ད་མེད་པའི་གི་ཐོག་ནས་མི་མང་པོ་ཞེ་པོ་ཅིག་བསད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། ད་ཁོ་རང་ཚོ་གི་སེམས་ཀྱི་ཆི་ཟེར་གི་རེད་གོ་ཅིག་འཆར་སྣང་འདྲ་དང་། དེ་ནས་ལྟ་གྲུབ་འདྲ་དང་། དེ་བཞིན་གྱི་དེ་ནས་དད་པ་འདྲ་དང་། ཡིད་ཆེས་འདྲ་དང་། ད་དེ་འདྲའི་གི་རྣམ་རྟོག་གི་ཚུལ་དུ་ནས་བཟོས་པའི་གི་དེ་ཚོ་གི་རིགས་ནས་དེ་ནས་མི་གཞན་པ་བསད་རྒྱུ། མདོར་བསྡུས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཡིད་ཆེས་ཙམ་དང་དད་པ་ཙམ་གི་དེ་འདྲ་གི་ཐོག་ནས་དེ་ནས་མི་གཞན་པ་དེ་འདྲ་བསད་ནས། དེ་བསད་རྒྱུ་དེ་སོ་སོ་གི་ལྷ་དང་ད་གཅིག་གཅིག་གཉིས་གཉིས་ཟེར་ནས་དེ་ཚོ་གི་ཆེད་དུ་བསད་པ་ཡིན་ན། དེ་ནས་ཤི་ཟིན་པ་ཡིན་ན་ཨ་ནི་སོ་སོ་རྦད་དེ་སོ་སོ་གི་ལྷ་སུ་འདྲ་ཅིག་ཡིན་ན་དེའི་གི་ཕྱོགས་ལ་ཨ་ནི་ལྷ་ཡུལ་ལ་འགྲོ་རྒྱུ་ཟེར་ནས་བཤད་རྒྱུ་ཡོད་རེད་བ། ད་ང་ཚོ་གི་ནང་རྒྱུ་བཤད་བདེ་བ་ཅན་ཞིང་ཁམས་ཟེར་ནས་ད་དེ་འདྲ་འགྲོ་རྒྱུ་ཡིན་ཚུལ་གི་ཨ་ནི་མ་དག་པའི་ཀུན་སློང་དང་ཡང་ན་ཆི་ཟེར་གི་རེད་གོ་ཅིག་ད་རྨོངས་དད་ཀྱི་དད་པ་དག་སྣང་། ད་དེ་འདྲ་གི་ཐོག་ནས་ཨ་ནི་མི་གཞན་པ་གི་ཚེ་སྲོག་རྩེད་མོ་རྩེ་ནས་བསད་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ནང་ལ་བལྟ་བ་ཡིན་ན་དྲག་སྤྱོད་པ་མང་པོ་གི་དྲག་རྒོལ་བྱས་པའི་གི་གནས་ཚུལ་ཡོད་ནས་དེ་ཚོ་མང་ཆེ་བ་ལ་བལྟ་བ་ཡིན་ན་ཀུན་སློང་གཙོ་བོ་དེ་དེ་འདྲ་གི་ཐོག་ནས་དེ་ནས་མི་མང་པོ་བསད་རྒྱུ་དེ་གཙོ་བོ་དེ་འདྲ་གི་ཐོག་ནས་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡོད་ལེ་རེད། དེ་འགའ་རེ་ཡིན་ན་དྲག་སྤྱོད་པ་དེ་ཚོ་གིས་མི་གཞན་པ་ལ་དྲག་རྒོལ་བྱས་ནས་བསད་རྒྱུ་དེ་འདྲ་ཡིན་ན་ཐད་ཀར་དེ་ནས་འཁོན་འཛིན་དང་ད་གང་ལྟར་དེ་འདྲ་གི་ཐོག་ནས་ཡང་ཡོད་བསྡད་པ་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་དེ། ཡིན་པ་ཡིན་ནའི་དྲག་སྤྱོད་པ་གི་དྲག་རྒོལ་ག་བ་བྱས་ན་ཕལ་ཆེ་བ་ཨ་ནི་མི་མང་འབྲེལ་བ་མེད་པ་དེ་ཚོ་ལ་དྲག་རྒོལ་བྱས་ནས་དེ་ནས་བསད་བསྡད་པའི་དེ་འདྲ་གི་གནས་ཚུལ་ད་འཛམ་བུ་གླིང་ནང་ལོགས་ལ་དྲག་སྤྱོད་པ་གི་དྲག་རྒོལ་ག་བ་བྱས་ན་དེ་འདྲ་གི་གནས་ཚུལ་བྱུང་བསྡད་ཀྱི་ཡོད་འདུག་བ། འབྲེལ་བ་གང་ཡང་མེད་པའི་གི་སྤྱིར་བཏང་གི་མི་སེར་དེ་འདྲ་ལ་དྲག་རྒོལ་བྱས་ནས་བསད་བསྡད་དུས་དེ་ཚོ་ཧ་ལས་པ་གི་ཐབས་ཆག་གི་ད་ཁོ་གཟུགས་པོ་དེ་མི་གི་ལུས་པོ་འདྲ་ཅིག་ལེན་རེད་མ་གཏོགས་བསམ་བློ་གཏོང་ཕྱོགས་དང་སྤྱོད་པ་དེ་ཚོ་ཡིན་ན་ད་སེམས་ཅན་དུད་འགྲོ་ལས་ཀྱང་སྡུག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་ད་དེ་འདྲའི་གི་ཐོག་ནས་བྱ་སྤྱོད་ངན་པ་དེ་ནི་མི་གཞན་པ་གི་ཚེ་སྲོག་རྩེད་མོ་རྩེ་ནས་བསད་རྒྱུ་གི་གང་ལྟར་དེ་འདྲ་ཅིག་རེད་དེ། དེ་དེ་འདྲ་ཡིན་ན་ཐད་ཀར་ཨ་ནི་མི་དང་མི་གདོང་གཏུག་ནས་དེ་འདྲ་གི་ཐོག་ནས་མ་ཡིན་པ་དེ་ནི་དྲག་ཅི་ཟེར་གི་རུང་འཇབ་རྒོལ་གི་ཐོག་ནས་ལྐོག་ལྐོག་སུད་སུད་ནས་མེ་མདའ་རྒྱག་རྒྱུ་དང་དེ་ནས་གྲི་བཙུགས་རྒྱུ་དང་དེ་འདྲའི་འབར་མདེལ་བཀལ་རྒྱུ་ཧ་མི་གོ་བ་གི་ཐོག་ནས་འབར་མདེལ་དེ་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་བྱུང་བསྡད་གི་འདུག་བ། དེ་ཡིན་ཙང་པ་དེ་ཚོ་ཧ་ལས་པ་གི་ཐབས་སྐྱོ་བོ་དཔེ་མི་སྲིད་གི་སྡར་མ་གི་བྱ་སྤྱོད་ཅིག་རེད་མ་གཏོགས་དེ་ཚོ་གི་བློ་ཁོག་དང་དེ་འདྲ་གི་ཐོག་ནས་གང་ཡང་ཅིག་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཡོང་བསྡད་པ་ཞིག་རེད། ད་གཞན་པ་དེ་ག་རེ་རེད་ཟེར་ཙམ་པ་གོང་ཨ་ནི་ཅིག་ད་ཅིག་བྱས་ན་ཟ་ཁང་དེ་འདྲ་དང་མཉམ་དུ་ལ་ཡང་མི་འཛོམས་འོང་དུས་མི་དེ་འདྲ་ཡོད་ས་ལ་འཁོན་འཛིན་ཡོད་ཉ་སོ་སོ་གི་ད་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་ཡོང་དུས་དེ་ནི་སྟབས་མ་ལེགས་པ་ལ་མི་གཞན་པ་ལ་མེ་མདའ་རྒྱབ་རྒྱུ་དང་དེ་འདྲ་གི་ཐོག་ནས་ཡོང་སྲིད་པའི་གི་རང་བཞིན་གི་གནད་དོན་དེ་དེ་ད་ཀུན་སློང་དེ་འདྲ་ཡིན་ན་སོ་སོ་གི་འཁོན་འཛིན་ཡོད་པའི་གི་ཐོག་ནས། ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་མེ་མདའ་རྒྱབ་རྒྱུ་གི་གནས་ཚུལ་བྱུང་བསྡད་པ་ཆགས་བསྡད་པ་ད་དེ་འདྲ་རེད་བསྡད་ཀྱི་ཡོད་རེད་བ། ད་གནས་ཚུལ་གཞན་པ་གཅིག་དེ་ག་རེ་རེད་ཟེར་ན་ད་མི་མང་པོ་ཅིག་ག་རེ་རེད་ཟེར་ཙམ་པ་ད་ཕྱི་དངོས་པོ་ཡར་རྒྱས་ཆུ་ཚད་འགྲོ་མིན་ལ་མ་ལྟོས་པ་དེ་ནས་སེམས་ཁམས་དེ་འཁྲུག་བསྡད་པའི་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་པ། སོ་སོར་རྒྱུ་དཔལ་འབྱོར་ཧ་ལས་པ་གི་ཡག་པོ་ཡོད་པ་ཡིན་ན་ཀྱང་དེ་ནས་སེམས་ཁམས་མ་བདེ་བ་གི་གནས་ཚུལ་མང་པོ་ཅིག་བྱུང་ནས་སེམས་ཁམས་འཁྲུག་བསྡད་འཇོག་གི་གནས་ཚུལ་དེ་འདྲ་བྱུང་དུས་དེ་ནས་བསམ་བློ་འདྲ་མི་འདྲ་གཏོང་རྒྱུ་དེ་ནས་བསམ་བློ་བཅོས་མ་ཐུབ་པ་ནས་དེ་ནས་མི་སོ་སོ་གི་བྱ་སྤྱོད་དེ་ཚོ་ངན་པ་ཆགས་རྒྱུ། དེ་ནས་མི་ཕར་སྨྱོན་པ་སོགས་དང་འདྲ་ཅིག་ཆགས་རྒྱུ་ཟེར་གི་རེད་བ། རིང་འཚོ་མ་ཟིན་པ་ལྟ་བུ། ད་དེ་འདྲ་ཅིག་རེད་ཡོང་དུས་དེ་ནས་དེའི་བསམ་བློ་གི་ན་ཚ་ཅིག་རེད་དེ་དུས་ད་དེའི་གཟུགས་པོ་གི་ན་ཚ་ལས་ཀྱང་ཞེ་ན་ཚ་ཟེར་ཆགས་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་རེད་བ། བསམ་བློ་གི་ན་ཚ་དེ་ཧ་ལས་པ་གི་འཇིགས་སུ་རུང་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་བསམ་བློ་གི་ན་ཚ་ཅིག་ཆགས་འོང་དུས་དེའི་གི་དེ་ནས་མི་གཞན་པ་དེ་ཚོ་གི་ཚེ་སྲོག་ལས་རིན་ཐང་དེ་ཙམ་མེད་རྒྱུ་དང་དེ་ནས་མཚམས་ཚགས་ཀྱི་ཐོག་ནས་དེ་འདྲའི་གི་བསད་རྒྱུ། ད་མི་སྨྱོན་པ་ཅིག་ཡིན་པ་ཡིན་ན་ཁོ་བཟང་ག་རེ་ཡིན་ངན་པ་ག་རེ་ཡིན་ཁོ་གི་ཅི་བྱས་པ་ཡིན་ན་དེ་གནོད་ཤེས་ཀྱི་ཡོད་མེད་དང་དེ་འདྲ་གི་ཐོག་ལ་བསམ་བློ་གང་ཡང་ཅིག་གཏོང་མི་ཤེས་པ་གི་ད་འཚོ་བ་བརླག་པ་སོགས་དང་འདྲ་ཞིག་རང་བཞིན་ཆགས་འགྲོ་གི་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་བསམ་བློ་གི་ཐོག་ནས་ཡང་གནད་དོན་དེ་འདྲ་བྱུང་མི་སྲིད་པ་མ་ཡིན་པ་གི་ད་གང་ལྟར་དེ་འདྲའི་གི་ད་རེས་གི་དྲག་སྤྱོད་བྱུང་རྒྱུ་ཡིན་ན་རེད། དེ་མ་ཡིན་པ་གི་ནི་སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ནས་ད་ཅིག་མི་མང་མང་པོ་འཛོམས་ས་དེ་ཚོ་ལ་མེ་མདའ་རྒྱབ་རྒྱུ་དང་འབར་མདེལ་རྒྱབ་རྒྱུ་དེ་ཚོ་ཡིན་ན་གཙོ་བོ་གནད་དོན་དེ་ཚོ་དང་འབྲེལ་བའི་གི་ཨ་ནི་བཤད་ཆོག་རྒྱུ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་ཚོ་ཡིན་ན་ད་ ཆི་ཟེར་དགོས་རེད་གོ་ཅིག་སྤྱི་ཚོགས་ནང་ལོགས་མེ་མདའ་རྒྱག་རྒྱུ་འདི་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་རྒྱུ་དེ་ཚོ་ཡིན་ན་གཅིག་ནས་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་ད་ཁྲིམས་ཀྱི་ཐོག་ནས་མེ་མདའ་ཉར་ཆོག་རྒྱུ་གི་དེ་འདྲ་གི་གནས་ཚུལ་འདི་དེ་ཧ་ཅང་གི་ཚབས་ཆེ་བའི་གི་ཨ་ནི་ཆི་ཟེར་དགོས་རེད་གོ་ཅིག་ད་མེ་མདའ་རྒྱག་རྒྱུ་འདི་འདྲ་གི་གནས་ཚུལ་བྱུང་རྒྱུ་ལ་རྐྱེན་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་པ་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་རེད། དེ་ཡིན་པའི་གི་རྒྱུ་མཚན་དེ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནང་ལོགས་ཡིན་ན་མེ་མདའ་ཉར་མི་ཆོག་རྒྱུ་དེ་ཚོ་ཧ་ལས་པ་གི་བཀག་སྡོམ་ཤུགས་ཆེན་པོ་ཡོད་བསྡད་པའི་གི་རྒྱུ་མཚན་དེ་འདྲ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་གཞན་གཅིག་ནས་བཤད་ན་ཨ་ནི་ཆི་ཟེར་དགོས་རེད་གོ་ཅིག་གཙོ་བོ་མི་གི་བཟང་སྤྱོད་ཀྱིས་མ་འདང་བའི་གི་མི་ཕར་ཕྱོགས་ཀྱི་ཚེ་སྲོག་ལ་རིན་ཐང་ཆི་ཟེར་དགོས་རེད་གོ་འཇལ་མ་ཤེས་པ་དང་བརྩི་བཀུར་མེད་པ་དང་། དེ་ནས་གཞན་ལ་གནོད་པ་བྱས་པ་ཡིན་ན་དེ་མི་འགྲིག་པའི་གི་བསམ་བློ་གི་གོ་རྟོགས་ཟེར་རྒྱུ་ཅིག་ཡོད་རེད་བ། དེ་མེད་པའི་གི་མདོར་བསྡུས་པ་ཡིན་ན་ད་བཟང་སྤྱོད་ཟེར་རྒྱུ་ཅིག་ཡོད་རེད་བ། རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཅིག་ཟེར་རྒྱུ་གི་དེ་ཚིག་ཐུང་ཐུང་ཡིན་པ་ཡིན་ན་དཔེ་མི་སྲིད་ཀྱི་གོ་དོན་ཆེན་པོ་ཡོད་རྒྱུ་གི་ང་ཚོ་ད་ང་ཚོ་བོད་མི་རིགས་ཀྱི་རིག་གཞུང་དང་རིག་གནས་ཟེར་ད་ཡོད་ཡོད་མེད་མེད་གཙོ་བོ་དེ་གཞན་ཕན་སྒྲུབ་རྒྱུ་གི་བསམ་བློ་ཤུགས་ཆེན་པོ་ཡོད་པའི་གི་ད་དེའི་རང་ཉིད་ཙམ་མ་ཟད་པའི་གཞན་ལ་ཕན་ཐོགས་རྒྱུ་ཕན་མ་ཐོགས་པ་ཡིན་གནོད་མི་བྱེད་རྒྱུ་ཟེར་རྒྱུ་གི་འདིའི་གི་བྱམས་དང་སྙིང་རྗེ་གི་བརྩེ་བ་ཟེར་བ་འདི་ད་དེ་ཚོ་བཟང་སྤྱོད་ཀྱི་ཆི་ཟེར་དགོས་རེད་ཆ་ལག་མེད་དུ་མི་རུང་བ་གི་གནད་དོན་དེ་འདྲ་རེད། ད་འདི་འདྲའི་གི་ཨ་ནི་ཀུན་སྤྱོད་ཡང་ན་བཟང་སྤྱོད་ཀྱིས་མ་འདང་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཕྱི་དཔལ་ཡོན་ཡར་རྒྱས་ཡོད་མེད་ལ་མ་ལྟོས་པ་གང་ལྟར་སྤྱི་ཚོགས་ནང་ལོགས་ནས་མེ་མདའ་རྒྱག་རྒྱུ་གི་གནས་ཚུལ་མང་པོ་བྱུང་བསྡད་དེ་གཙོ་བོ་གི་འདི་འདྲ་ལ་ཐུག་བསྡད་པའི་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པའི་གི་དེ་འདྲ་གི་དོན་རྐྱེན་ངན་པ་ཅིག་ད་ད་རེས་ཨ་མི་རི་ཀ་གི་མངའ་སྡེ་ནང་ལོགས་བྱུང་བཞིན་པའི་གི་ད་རྒྱུ་མཚན་ཐུག་རྒྱུ་དེ་དེ་ཚོ་ལ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཆེ།